ནད་ལ་འབུ་སྲོག་སྡུག་པོ་ཆེ་ཡ་དེ་སྡུག་བསྔལ་གཉིས་པ་དང་ལྡོག་རྒྱུ་གཉིས་པ་དེ་དེ་ང་ཚོ་བྱེད་དགོས་མ་རེད། ལྷོད་ལྷོད་ཅིག་ཕར་སྡོད་ད། ང་ཚོ་ཆོས་ཁས་བླངས་མཁན་གྱི་མི་རེད། སྐྱབས་གསུམ་ཁས་བླངས་ཤོག་རེད། ང་ཚོའི་སེམས་ཀྱི་ནང་ལ་ཡང་བླ་མ་དཀོན་མཆོག་གསུམ་ཞེས་རྗེས་རེ་ས་དང་ཆགས་ས་དེ་བསྟེན་ས་རེད་ཅེས། དེབ་ཏུ་མ་སོང་ན་ནི་རྙེད་ས་ཤོག་རེད། ང་ཚོ་ཆོས་རྒྱུན་ནས་མེད་སྐྱོ་པའི་ཀླད་པ་སྟོང་པ་སྟོང་རྐྱང་མི་དེ་ནས་སུ་ཞིག་མ་ལྟ། ཡོད་ཚད་ལོ་གང་ག་དངུལ་དང་རྐུབ་བཀྱག་ལ་བཅོལ་ཤོག་མི་དེ་ནས་མ་རེད། ཡོད་ཚད་ལོ་གང་ག་རེ་བ་ཡོད་ཚད་ལོ་གང་ག་དངུལ་ལ་བཅོལ། རེ་བ་ཡོད་ཚད་ལོ་གང་ག་རྐུབ་བཀྱག་ལ་བཅོལ་ལྟོ་གོ་ས་བཅོལ་ཤོག་མི་ཅིག་ཡིན་ན། ཉི་མ་གཅིག་གོ་ས་ཤོར་སོང་ན་རང་སྐྱེ་གི་རེད། ད་སེམས་པ་སྟོང་རྐྱང་ཆགས་ལ། ད་བསམ་བློ་གཏོང་ས་ག་གེ། བཞག་ས་དེ་ས་ག་གེ་ཅིག་ཡོད་མ་རེད། ཉི་མ་གཅིག་དངུལ་ཤོར་སོང་ན་ཨ་ནི་སྟོང་རྐྱང་ཆགས་རེད། སྟོང་རྐྱང་ནང་གི་སྟོང་རྐྱང་། ག་སུ་ད་ཁོ་རེ་བ་དང་མ་སོང་ནས་རྒྱག་ས་གཅིག་མ་གཏོགས། རྐང་པ་ཡ་གཅིག་བཙུགས་འཇོག་གི་མི་རེད། ད་རྐང་པ་ཡ་གཅིག་བཙུགས་དུས་ཀྱང་རྐང་པ་དེ་འཕྲོ་བརླག་ཤོར་སོང་ན་ད་ཁོ་རིལ་རྒྱུ་རེད་མ་གཏོགས་ཐབས་ཤེས་ཅི་ཡོད་མ་རེད། ང་ཚོ་དངུལ་དགོས་རེད་པས་ཟེར་ན་དངུལ་དགོས་རེད། རེད་དེ་100%དངུལ་སྒང་ལ་བཅོལ་གི་དེ་ནི་ནོར་བ་རེད་ད། ང་ཚོ་ཀླད་པའི་ནང་ལ་ཆོས་ཟེར་ཞིག་རེད། བླ་མ་དཀོན་མཆོག་གསུམ་ཟེར་ཞིག་རེད། ཕ་མ་གཉིས་ཟེར་ཞིག་རེད། སྟོན་པ་བཀའ་དྲིན་ཅན་ཟེར་ཞིག་རེད།